ད་གཞན་པ་ག་རེ་གནང་གི་ཡོད་མེད་ང་ལ་ཞུ་ཡ་གང་ཡང་མེད། ཁོ་བླ་མ་རེ་རེ་ལ་དགོངས་པ་རེ་རེ་ཡོད་རེད། ཕྱག་ལེན་རེ་རེ་ཡོད་རེད། རང་ངོས་ནས་ཆ་མཚོན་པ་ཡིན་ན་དེ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་བཀའ་སློབ་མང་པོ་གནང་མྱོང་། བཀའ་སློབ་མང་པོ། ལྷག་པར་དུ་དེ་ནས་ད་ལྟ་འདིའི་སྐབས་སུ་ད་ལྟ་མཆོག་གྱུར་གླིང་པའི་གི་གཏེར་མ་བཀའ་དབང་གནང་པའི་སྐབས་སུ། མཆོག་གླིང་གཏེར་གསར་གནང་པའི་སྐབས་སུ་ལ་དེ་དང་སྙིང་ཐིག་ཡར་བཞེས་གནང་པའི་སྐབས་སུ་གསུང་གི་རེད། དེ་ཕྱོགས་རིས་བྱེད་ཡ་དེ་དང་ནང་གྲོལ་བྱེད་ཡ་དེ་རྩ་ནས་མ་བྱེད་གསུང་བ་རེད། དེ་རེད་ཡ་རེད་པ། དཔེར་ན་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་དེ་ཆ་བཞག་ན་ད་ལྟ་གཏེར་མཛོད་འདི་བརྩམས་གནང་པའི་སྐབས་སུ་ལ་ཡ་དེ་ག་ཙམ་མི་གཅིག་གིས་འདོན་པ་ཡིན་ན་འདོན་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་15་པ་མཁའ་ཁྱབ་རྡོ་རྗེ་གིས་དེ་ལ་ཡ་ཟུར་རྒྱན་ལག་ལེན་དེ་ཨེ་ཝཾ་མ་ཡ་པོད་བཞི་ཡོད་རེད། དེ་པོད་བཞི་དེ་གཞི་ལ་བཞག་བྱས་ནས་ད་ཕར་ཚུར་ལྷན་ཐབས་དེ་ཚོ་ག་འདྲ་ཞིག་སྦྱར་དགོས་ཀྱི་འདུག་ཟུར་འདེབས་དེ་ཚོ་ག་འདྲ་ཞིག་སྦྱར་དགོས་ཀྱི་འདུག་མཚམས་སྦྱོར་དེ་ཚོ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་དེ་ཆ་ཚང་གནང་ཡོད་རེད། ད་དེ་འདྲ་ཞིག་གནང་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། དབང་ལུང་གི་རྒྱུན་མེད་པ་དང་གཅིག་ལག་ལེན་ལ་མ་མཁས་ན། དབང་བསྐུར་བྱེད་ཡ་གི་ལག་ལེན་ལ་མ་མཁས་ན། བརྒྱུད་པ་མ་ཚང་ན་འདོན་མི་རུང་བ་བཟོས་གནང་འདུག་བ། དེ་མ་གཏོགས་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་བཟོ་མ་ཤེས་ནས་ལྷག་སོང་བ་རྩ་བ་ནས་མ་རེད་ད། རྩ་ནས་མ་རེད། དེ་འདྲ་ཡིན་དུས་སྔོན་མ་ང་བལ་ཡུལ་བསྡད་པའི་སྐབས་སུ་ལ་ཡང་ང་ལ་སློབ་གསོ་རྒྱག་མཁན་བྱུང་། ད་ཁྱེད་ནང་གྲོལ་བཟོ་བཞག་ན། ཚང་མས་ཀྱིས་བཟོ་གི་འདུག་དེང་སང་ད་ནི་གཅིག་གི་གློག་ཀླད་ནང་ལ་བཙུགས་ཡ་ལས་སླ་པོ་རེད། བཟོ་བཞག་ན་ཟེར། ང་དེ་རྩ་བ་ཉིད་ནས་ཡོང་ས་མ་རེད། ད་དཀའ་ལས་ག་ཚོད་རྒྱག་དགོས་ན་ང་རང་རྒྱག་གི་ཡིན། དཀའ་ལས་རྒྱག་གི་ཡིན། དེ་ཡིན་དུས་ད་འདོན་ཡ་ལ་ང་ནང་གྲོལ་བྱས་བཞག་ན་ལས་སླ་པོ་ཞེ་དྲག་རེད། མགྱོགས་པོ་ཚར་འགྲོ་གི་རེད། དབང་ལུང་གསན་མཁན་རྣམ་པ་ཚོ་གིས་ཡང་དེ་ནས་ཅིག་མར་ཡིན་ནས་མར་འདོན་ཡོང་དུས་ལྟར་སུ་འདོན་འགྲོ་ན་བློ་བདེ་པོ་འདུག་བ། ཨོ་ད་མགྱོགས་པོ་ཚར་འགྲོ་ས་རེད་བསམ་ས་འདྲ་བོ་ཅིག་དེ་མེད་ན་ད་འདི་ནས་ཅིག་ལྟ་འདི་ན་ཅིག་ལྟ་ག་ལ། ཁོ་སྔོན་མ་ནས་གྲ་སྒྲིག་མ་བྱས་དེ་ག་རེ་བྱེད་ག་སླེབས་ཡོང་ན་བསམ་ས་འདྲ་བོ་ཅིག་དེ་འདྲའི་བསམ་བློ་འཁོར་གི་རེད། ཏན་ཏན་འཁོར་གི་རེད། རེད་འདུག་ག་འདོན་ཤོག་ཤོག་མ་བཟོས་པ་བྱས་ཕ་ནས་ཅིག་ལྟ་ཚུར་ལྟ། ད་འདི་ད་དུས་ཚོད་འཕྲོ་བརླག་ཞེ་པོ་བཏང་གི་འདུག་ང་ནི་ཞིང་ཁ་ལས་ཀ་ཡོད། ཚོང་གི་ལས་ཀ་ཡོད་ཟེར། ད་དེ་འདྲའི་བསམ་བློ་མང་པོ་གོ་རིམ་བསྒྲིགས་ནས་བསྡད་མཁན་དེ་འདྲ་འདུག་བ་ལ། དེ་འདྲའི་དགོངས་པ་མ་བཞེས་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། བཟོད་སྒོམ་གནང་རོགས་གནང་ཞུ་ཡ་ཡིན། ད་ལས་ཀ་ཆེ་ཤག་ཆུང་ཆུང་བྱས་ནས་འདི་ན་ཕེབས་ཡོད་རེད་བ་ལ། ཕེབས་ཚར་དུས་ཙམ་པ་ལ་དཀའ་ལས་སུ་ལ་ཡོད་རེད་ཟེར་ན། དཀའ་ལས་ང་ལ་ཡོད་རེད་མ་གཏོགས་གསན་མཁན་རྣམ་པ་ཚོ་ལ་དཀའ་ལས་གང་ཡང་ཡོད་མ་རེད། ཨ་ནི་བཞུགས་ས་ནས་ཡོད་རེད། ཞལ་ལག་ནས་གྲ་སྒྲིག་ཡོད་རེད། ད་དེ་ཚོ་གང་སྔོན་མ་ང་ཚོའི་སྐབས་སུ་ག་ལ་ཡ་ད་ངས་ཡུལ་ཞུ་གི་མེད་ད་ལ། དེ་དུས་སྤྱི་བཏང་གི་གནས་བབ་ཁོ་རང་རྦད་དེ་ལོགས་ཀ་རེད་དེ། ཡིན་ན་ཡང་ཅིག་སྔོན་མ་ང་ཚོའི་སྐབས་སུ་ལ་དབང་ལུང་ཞུ་ག་འགྲོ་བའི་སྐབས་སུ་ལ། བླ་རྒན་བསྟན་རྣམ་ཁོ་རང་བི་སྟ་རི་འཁྱེར་ཡ་ཡོད་རེད། ཧ་ཡང་འཁྱེར་དགོས་རེད། ཕོར་པ་འཁྱེར་དགོས་རེད་ལ། ཐུར་མ་འཁྱེར་དགོས་རེད། ཅོག་འཁྱེར་དགོས་རེད། ཆ་ཚང་འཁྱེར་བྱས་ནས་འགྲོ་དགོས་རེད། ཐ་ན་ཨི་སི་ཊོབ་ཟེར་གྱི་འདུག་བ་ལ། སི་ཊོབ་འོ་མེད་པར་འོ་དེ་ཚོ་འཁྱེར་དགོས་རེད་ལ། དཀའ་ལས་རྒྱབ་བྱས་ནས་འོ་དེ་འདྲ་བྱས། ཁང་པ་ཡོད་མ་རེད་ལ། ཁང་པ་གླ་རྒྱུ་རེད། ཁང་པ་གླ་དགོས་ཀྱི་ཡོད་རེད། ཨ་ནི་ཏོག་ཙམ་བསམ་པ་བཟང་པོ་ཡོད་མཁན་དེ་ཚོ་དེ་ག་ཁང་པ་གཡར་གྱི་རེད། ད་དེ་འདྲ་བྱས་ནས་ཆོས་སྒྲུབ། ད་ང་ཚོའི་སྐབས་ལ་ད་རུང་ཡང་ཨོ་ཙི་ཡོད་པའི་སྐབས་རེད། ད་དེའི་གོང་མ་བླ་མ་གོང་མ་ཚོ་གི་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་དུས་དེ་ཚོའི་སྐབས་ལ་ད་དེ་ལས་ཀྱང་ཅིག་གི་བསམ་བློའི་ཡུལ་ལ་ཤོང་མ་ཐུབ་པ་ཅིག་གི་དེ་འདྲའི་གི་དཀའ་ངལ་མང་པོ་ཅིག་གི་གདོང་ལེན་བྱས་ནས་གསན་བཞག་པ་དེ་འདྲ་ཞིག་རེད། ད་ད་ལྟ་ང་ཚོ་དཔལ་འབྱོར་གོང་འཕེལ་སོང་། སུ་ལ་ཡིན་ན་ཡང་དཔལ་འབྱོར་དཀའ་ངལ་མེད་པའི་སྐབས་དེ་ལ། དེ་ནས་ཅིག་གི་དབང་ལུང་ཟེར་ཡ་དེ་མགྱོགས་པོ་མགྱོགས་པོ་ཅིག་ལ་ཕར་ཅིག་གསན་ཡ་བྱེད། དེ་ནས་དེ་ཕར་བེད་སྤྱོད་མགྱོགས་པོ་བཏང་ཡ་ཅིག་རེད་མ་གཏོགས། དེ་གི་ཅིག་གི་ཟབ་རྒྱས་ཀྱི་ཁྱད་པར་དང་དེ་ཡི་རིན་ཐང་དེ་ཚོ་དེ་ལ་དགོངས་པ་བཞེས་མཁན་དེ་དཀོན་པོ་འདུག་བ་ལ། དེ་ཡང་དེ་ཚོ་བློ་ཕམ་པོ་རེད་བསམ་གྱི་འདུག་བློ་ཕམ་པོ་རེད་ལ། དེ་ཞེ་དྲག་བློ་ཕམ་པོ་རེད། འོ་དེ་འདྲ་ཡིན་དུས། ཅིག་གི་ད་ལྟ་ངས་མར་དབང་ལུང་སང་ཉིན་ཕུལ་བའི་སྐབས་སུ་ལ། རྣམ་པ་ཚོ་གི་ཐུགས་འཚེར་སྣང་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ག་རེ་ཟེར་ན་གཏེར་མཛོད་དཔེ་ཆ་ཁོ་རང་འདིར་བཞག་དགོས་ཀྱི་འདུག་ཨ་ནི་འདི་ལ་ནི་ད་ལྟ་འདོད་བུམ་གྱི་ཨོམ་ནང་ལ་ཡང་འདོད་འཇོ་བུམ་བཟང་དེ་ནང་ལོགས་ལ་ཡང་ད་ལེ་ཚན་དེ་ཚོ་ཚང་མ་དེ་ནང་ཡོད་རེད། དེ་བཞག་དགོས་ཀྱི་འདུག་ཨ་ནི་དེ་ཟུར་དེ་ལ་ནི་མཁའ་ཁྱབ་རྡོ་རྗེ་གི་དབང་བསྐུར་ལག་ལེན་མཚམས་སྦྱོར་དེ་བཞག་དགོས་ཀྱི་འདུག་དེ་ད་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ཅིག་གི་ལས་སླ་པོ་ཅིག་རྩ་ནས་མི་འདུག་དེ་ནས་གཉིས་པ་ཐོག་ལ་ང་རང་དེ་ཁ་བྱང་ལག་བྱང་མེད། ཏོག་ཙམ་ད་སོ་སོས་སློབ་སྦྱོང་བྱས་སྦྱངས་བཞག་པ་ཅིག་རེད་མ་གཏོགས་སྦྱངས་པ་མེད་པ་ཡིན་དུས། ད་ནི་ཅིག་གི་ཏོག་ཙམ་ད་སྐར་མ་གཅིག་ཟེར་ན་ད་དེ་བས་རིང་དྲགས་མེད་འགྲོ། ད་ཡིན་ན་སྐར་ཆ་ཕལ་ཆེར་15་20་དེ་འདྲ་ཅིག་མཚམས་མཚམས་འགོར་སྲིད་ཀྱི་རེད་ལ། དེ་སྐབས་དེ་ལ་ཐུགས་རྗེ་གཟིགས། དེ་ནི་དབུ་བྲེག་ཡ་དང་གཅིག་རེད་བ། དེ་ནས་ཨེ་སྟོང་རྒྱག་ཡ་དང་གཉིས། ཟེར། དེ་ནས་ཆུ་ཚོད་གཟིགས་ཡ་དེ་འདྲ་མ་གནང་རོགས་གནང་ཞུ་ཡིན། དེ་འདྲ་གནང་པ་ཡིན་ན་དེ་ནས་ང་ཡི་འཚབ་འཚབ་ཆགས་ཡོང་ས་རེད་ལ། དེ་ནས་གང་འཚམ་ཅིག་ལ་འཚབ་འཚབ་ཤུགས་ཆེན་པོ་ཆགས་ཡོང་ན་དེ་དཔེ་ཆ་ཁ་རྒྱབ་འགྲོ་ཡ་རེད་མ་གཏོགས་དེ་ཐབས་ཤེས་མི་འདུག་བ། འོ་དེ་མ་གནང་རོགས་གྱིས་ཟེར། ད་དེ་ངས་ཡང་རྩེད་མོ་ཞུ་བ་མིན་ད་ལ། དངོས་ཡོད་གནས་ཚུལ་ཞུ་གི་ཡོད། ང་ཚོ་སྤྱིར་བཏང་དེ་འདྲ་ཞིག་འདུག་བ་ལ། སྐྱོན་ཅིག་ཡོད་རེད། ཆོས་ཞུ་མཁན་ངོས་ནས་བཟོད་སྒོམ་བྱེད་མ་ཐུབ་ཡ་ཅིག་རེད་འདུག་ག་མགྱོགས་པོ་མགྱོགས་པོ་ཚར་དགོས་ཡ་ཅིག་སྟབས་བདེ་པོ་ཡོང་དགོས་ཡ་ཅིག་རེད་འདུག་ག་ཅིག་མ་འགྲིག་ཅིག་རྟེན་འབྲེལ་ལྷུན་གྲུབ་རེད་སོང་བ་ཅིག་དེ་འདྲ་དེ་དཀའ་ལས་ཁག་པོ་རེད་བ་ལ། དཀའ་ལས་ཁག་པོ་རེད་ད། དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཅིག་ད་ད་རིང་འདི་ན་ཕེབས་ནས་ཕེབས་ཚར་བ་རེད། སོ་སོ་ཡིན་ན་ཡང་ལས་ཀ་མེད་པ་ད་མ་རེད་བ་ལ། དགོན་པ་ཅིག་གི་སྒོ་ལ་བསྡད་ཀྱི་ཡོད་རེད། ཕ་གི་སྒྲུབ་ཁང་ནང་ལ་ཡང་དཔེ་ཁྲིད་བྱེད་དགོས་ཀྱི་ཡོད། བཤད་གྲྭ་ལ་དཔེ་ཁྲིད་བྱེད་ཀྱི་ཡོད། དགོན་པ་ནང་ལ་ཡང་ཅིག་སོ་སོ་ཚོགས་སྒྲུབ་ཆོས་དེ་ཚོ་ག་ཚོད་ཅི་ཐུབ་ཚོགས་བསྡད་ཀྱི་ཡོད། དེ་འདྲ་བྱུང་དུས་ལས་ཀ་མེད་པ་མ་རེད་ལ། འོ་དེ་འདྲ་ཡང་ཕྱི་རྒྱལ་འགྲོ་གི་ཡོད་ཟེར་ཞུ་གི་མེད་ད། ང་ཕྱི་རྒྱལ་འགྲོ་གི་མེད། འོ་དེ་འདྲ་དགོན་པའི་ནང་གི་ལས་ཀ་ཞུ་གི་ཡོད་རེད་འདུག་ག་ལ། འོ་འདུག་སེ་བཤད་གྲྭའི་ནང་དང་སྒྲུབ་གྲྭ་ནང་ལ་ལས་ཀ་ཡོད་ལ། ད་ལྟ་ཡིན་ན་དཔེར་ན་སྒྲུབ་ཁང་ད་སྒྲུབ་གྲྭ་འདི་ནང་ལ་ ཁ་སང་དབང་བསྐུར་ད་རུང་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལྷག་བསྡད་ཡོད། འོ་འདུག་སེ་བྱས་དེ་རེད། དེ་དེ་འདྲ་ཡིན་དུས་དུས་ཚོད་ཅིག་བཏང་བྱས་ནས་འདུག་སེ་བསྡད་པ་རེད། དེ་ནས་མཆོད་དཔོན་གྱི་ངོས་ནས་ཆ་བཞག་པ་ཡིན་ན་ཡང་དཀྱིལ་འཁོར་ནང་ལ་ཕྱག་ལས་གནང་ཡག་དེ་མཆོད་དཔོན་དང་ང་ཚོ་ད་མཆོད་དཔོན་བྱས་ན་མཆོད་དཔོན་ད་རུང་དཀའ་ལས་ཁག་ཡོད་རེད། མཆོད་པ་གྲ་སྒྲིག་བྱེད་ཡག་དཀྱིལ་འཁོར་ཐོག་ལ་ཡག་ད་ཅིག་གི་ལག་ལེན། ད་ག་ནང་བཞིན་གྱི་གཏོར་མ་ཕར་ཚུར་བརྗེ་པོ་ལོག་ཡག་ད་ག་ནང་བཞིན་གྱི་དཀྱིལ་འཁོར་གྱི་རྫས་ལ་སོགས་པ་དེ་ཚོ་བྲིས་ཏེ་ཡང་ཅིག་གི་ཕར་ཉི་མ་རེ་རེ་བཞིན་དུ་བརྗེ་ཡག་ལ་སོགས་པ་དེ་འདྲ་གི་ཁོང་རྣམ་པ་ཕྱག་ལས་མང་ང་འདུག་བ། ད་དེ་འདྲ་ཅིག་དཀའ་ལས་མང་པོ་ཅིག་རྒྱག་གི་ཡོད་རེད། དེ་ཚོ་ཐམས་ཅད་ལ་ཡ་དགོངས་པ་བཞེས་རོགས་གནང་ཞེས་ཞུ་གི་ཡིན་ལ། དེ་མ་གཏོགས་མགྱོགས་པོ་མགྱོགས་པོ་ཚར་ཡ་ཅིག་དགོངས་པ་མ་བཞེས་རོགས་གནང་། འོ་འདུག་སེ་རེད།